ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་གསུངས་པ་རེད། དེ་ཡིན་དུས་བྱང་ཆུབ་སེམས་ཀྱི་རྩིས་ཟིན་ན་དེ་འདྲས་རེད། བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་གི་ཐོག་ལ་ཨ་ནི་སྦྱོར་དངོས་རྗེས་གསུམ་ཚང་ནས། མཐའ་ལ་བསྔོ་བ་དང་སྨོན་ལམ་རྣམ་པར་དག་པའི་རྒྱས་འདེབས་ཅིག་བྱས་པ་ཡིན་ན། ད་དེ་ཆ་ཚང་མ་ཞིག་རིག་གི་ཡོད་རེད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་གསུངས་པ་དེ་དངོས་གནས་དྲང་གནས་ཀྱི་རིག་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་བསྔོ་བ་དང་སྨོན་ལམ་བྱེད་ཀྱི་ཡིན། དེ་ནི་ཁྱེད་རྣམ་པས་ཀྱི་གྱུར་ཅིག་གསུངས་ནས་མཉམ་དུ་གསུངས་ནས། དེ་ནས་ཞལ་གྱིས་ཡང་གྱུར་ཅིག་གསུངས། ཐུགས་ཀྱིས་ཀྱང་གྱུར་ཅིག་གསུངས། དེ་དེ་ལྟར་དུ་འགྲུབ་པར་གྱུར་ཅིག་དགོངས་ནས་ཐུགས་བསྐྱེད་རྣམ་པར་དག་པ་ཅིག་གིས་དེ་ནས་ཐག་ཆོད་པོ་ཅིག་བག་ཡོད་པའི་སྒོ་ནས། བག་མེད་བྱེད་རྒྱུ་ཡོད་མ་རེད། བཅོམ་ལྡན་འདས་ཀྱི་དགེ་འདུན་ནི་ལེགས་པར་བཞུགས་པ། རིགས་པར་བཞུགས་པ། དྲང་པོར་བཞུགས་པ། མཐུན་པར་བཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་ཞིང་ཡོན་ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ་ཟེར་དུས། དེ་ནི་ཚང་མ་གིས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ས་གི་དགེ་འདུན་དེ། དེ་ནི་ང་རང་ཚོ་རེད་པ། ཁྱེད་རང་ཚོ་ཚང་མ་རེད་པ། ང་ཚོ་རེད་པ། དགེ་འདུན་ཟེར་ནས་སྐྱབས་སུ་མཆི་ཟེར་ཡ་དེ། འདི་ཡིན་དུས་སྐབས་སུ་ལ་དེ་ནི་བག་ཡོད་དྲན་ཤེས་མེད་པ། བག་མེད་སྤྱོད་པ་རྩིང་པོ་དེ་འདྲ་བྱས་ན་དེ་ནི་རུང་གི་མ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་བག་ཡོད་དྲན་ཤེས་ཀྱི་སྒོ་ནས། དད་པ་དང་བཅས་པ་གུས་པ་དང་བཅས་པའི་སྒོ་ནས་དེ་ནི་རྗེས་སུ་ཡི་རང་གནང་སྟེ། གྱུར་ཅིག་ཞེས་པའི་གི་ཚིག་དེ་མཉམ་དུ་མཐའ་ལ་གསུང་རོགས་གནང་། ད་དང་པོ་ཞུ་བྱ་དེ། ད་ལྟ་བསྐལ་པ་བཟང་པོ་འདི་ལ་སངས་རྒྱས་1002་བྱོན་རྒྱུ་ཡོད་པའི་གི་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ད་ལྟ་ཉམས་ཡོད་མ་རེད། དེ་ནས་བཅོམ་ལྡན་འདས་དེ་སངས་རྒྱས་1000་གི་ནང་གི་རྣམ་འདྲེན་བཞི་པ་རེད། དེ་གི་སྔོན་ལ་དེ་ནས་སངས་རྒྱས་རྣམ་གཟིགས་གཙུག་ཏོར་ཐམས་ཅད་ཀྱི་ཁོང་རྣམ་པ་ཕེབས་ཚར་བ་རེད། དེ་གང་ག་བསྡོམས་པ་ཡིན་ན་དེ་ནས་སངས་རྒྱས་རབས་བདུན་ཞུ་དགོས་རེད་པ། དེ་འདྲ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ད་ལྟ་གནས་འདུག་བ། ག་འདྲས་ཟེར་ནས་གནས་ཡོད་རེད་ཟེར་ན། ཕྱི་སོ་སོར་ཐར་པའི་སྡོམ་པ་གི་བརྒྱུད་པ་ཆད་ཡོད་མ་རེད། དེ་ལ་བརྟེན་ནས་ཕྱི་སོ་སོར་ཐར་པའི་གི་བསྟན་པ་གནས་ཡོད་རེད། ནང་བྱང་ཆུབ་སེམས་དཔའི་གི་བསླབ་པ་ཉམས་ཡོད་མ་རེད། དེ་བརྒྱུད་པ་ཆད་ཡོད་མ་རེད། དེ་ལ་བརྟེན་ནས་ཐེག་པ་ཆེན་པོའི་བསྟན་པ་གནས་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་དབང་ལུང་མན་ངག་ཆ་ཚང་མ་དེ་ཉམས་ཡོད་མ་རེད། དམ་ཚིག་ལ་ཆག་ཉམས་ཡོད་མ་རེད། དེ་ཡིན་པ་ལ་བརྟེན་ནས་གསང་སྔགས་ཀྱི་བསྟན་པ་གནས་ཡོད་རེད། བསྟན་པ་གནས་ཟེར་དུས་དེ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་གནས་བསྡད་པའི་གི་བསྟན་པ་འདི་ད་རུང་ཡང་མ་འོངས་པ་ལ་རྒྱལ་བ་བྱམས་པ་སངས་རྒྱས་ཏེ་ཆོས་ཀྱི་འཁོར་ལོ་མ་བསྐོར་གྱི་བར་དུ་ལ་གནས་པར་ཤོག་མ་ཉམས་པར་ཤོག་ཟེར་ནས་སྨོན་ལམ་བཏབ་ཀྱི་ཡོད། དང་པོ་དེ་དེར་གདའ། རྒྱལ་བ་བྱམས་པའི་གི་བསྟན་པ་ག་དུས་དར་གྱི་རེད་ཟེར་ན། སྤྱིར་བཏང་རྒྱལ་བ་བྱམས་པའི་གི་སྤྲུལ་པ་ཚེ་ལོ་10་པའི་གི་སྐབས་སུ་ལ་ཕེབས་རྒྱུ་ལ་སོགས་པ་དེ་ཚོ་མང་པོ་གསུངས་ཡོད་རེད། དེ་ཚོ་ཡོང་གི་རེད་དེ། ཡིན་ན་ཡང་དངོས་སུ་ལ་བྱང་ཆུབ་སེམས་དཔའ་བྱམས་པ་རྣམ་འདྲེན་ལྔ་པ་ལ་སངས་རྒྱས་རྒྱུ་དེ་ལ་ད་རུང་ལོ་ས་ཡ་2་ཙམ་གྱི་ཡོད་རེད། དེའི་བར་དུ་ལ་སངས་རྒྱས་ཀྱི་བསྟན་པ་གནས་དགོས་ཀྱི་ཡོད་རེད། ད་སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས་དེ་ང་ཚོའི་ལག་པ་ལ་ཡོད་རེད་པ། ང་ཚོའི་གི་སྤྱོད་པ་ཐམས་ཅད་འབྱོར་ཉུང་སུ་སྤྱོད། སོ་སོར་ཐར་པའི་སྡོམ་པ་མ་བསྲུང་། བྱང་ཆུབ་སེམས་དཔའི་བསླབ་པ་མ་བསྲུང་། གསང་བ་སྔགས་ཀྱི་དམ་ཚིག་མ་བསྲུང་ན། མི་ཐོག་གཅིག་གི་ནང་ལ་ང་རང་ཚོ་མི་ཐོག་གཅིག་གི་ནང་ལ་བསྟན་པ་ཉམས་ཚར་བ་རེད། དཔེ་ཆ་ག་ཚོད་ཡོད་ན་ཡང་ཕན་གྱི་མ་རེད། དགོན་པ་ག་ཚོད་ཡོད་ན་ཡང་ཕན་གྱི་མ་རེད། གྲྭ་པ་ག་ཚོད་ཡོད་ན་ཡང་ཨ་ནེ་ག་ཚོད་ཡོད་ན་ཡང་ཕན་གྱི་མ་རེད། བརྒྱུད་པ་ཆད་ཚར་ན་བསྟན་པ་ཉམས་ཚར་བ་རེད། དེ་ཡིན་དུས་སྐབས་སུ་ལ་ད་ད་རུང་ཡང་ལོ་ས་ཡ་གཉིས་ཀྱི་བར་དུ་ལ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་གི་བསྟན་པ་དེ་མ་ཉམས་པར་གནས་པར་ཤོག་དར་བར་ཤོག་རྒྱས་པར་ཤོག་ཟེར་ནས་སྨོན་ལམ་བཏབ་རོགས་གནང་། འོ་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་གྱུར་ཅིག་འོ་ལེགས་སོ། ད་དེ་འཛིན་ཡོངས་ཀྱི་གཙུག་རྒྱན། ས་སྟེང་གི་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མི་རྣམས་ཀྱི་འཛམ་གླིང་ཞི་བདེའི་དེད་དཔོན། རྒྱལ་བ་ཐམས་ཅད་མཁྱེན་པ་འཕགས་པ་སྤྱན་རས་གཟིགས། སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཁོང་རང་ཉིད་ཀྱི་ཞལ་བཞེས་པ་ལྟར་དུ་ལ་སྐུ་ཚེ་ཞབས་པད་བརྟན་པ་དང་། ཁོང་གི་མཛད་པ་དེ་མི་ལོ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་ལ་དར་ཞིང་རྒྱས་པར་གྱུར་ཅིག་གྱུར་ཅིག་དེ་ནས་ད་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ། ཕྱི་སོ་སོར་ཐར་པའི་སྡོམ་པ་ཞུ་ས། ནང་བྱང་ཆུབ་སེམས་དཔའི་གི་སྡོམ་པ་ཞུ་ས། གསང་བ་སྔགས་ཀྱི་དབང་བསྐུར་མན་ངག་དེ་ནང་བཞིན་གྱི་ངོ་སྤྲོད་སྙིང་པོ་དང་བཅས་པ་ཞུ་སའི་གི་རྩ་བའི་བླ་མ། ང་རང་ལ་ཁོང་སངས་རྒྱས་བཅོམ་ལྡན་འདས་དང་གཉིས་སུ་མེད་པ་རེད། ཁོང་གི་སྐུ་ཡི་ཡང་སྲིད་འཁྲུལ་པ་མེད་པ་རྒྱལ་དབང་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ། ཨོ་རྒྱན་རྒྱལ་བའི་མྱུ་གུ། འགྲོ་འདུལ་འཕྲིན་ལས། བསྟན་འཛིན་ཀུན་ཁྱབ་དབང་གི་རྡོ་རྗེ་རྩལ། ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་སྡེ། ད་མཚན་འབྲིང་པོ་ཅིག་ཞུ་ན་དེ་འདྲ་རེད། མཚན་རིང་པོ་ཞུ་ན་དེ་ལས་རིང་གི་རེད། མཚན་བསྡུས་པ་ལ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ཞུ་གི་རེད་པ། འདི་མཚན་དེ་གུ་རུ་རིན་པོ་ཆེ་གིས་བཏགས་པའི་གི་མཚན་རེད་ད། འོ་དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ཁོང་གི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། མཛད་པ་འཕྲིན་ལས་ཐུགས་ཀྱི་བཞེད་པ་ཐམས་ཅད་ལྷུན་གྱིས་འགྲུབ་པ་དང་། དེ་ཡང་ངས་རྟག་པ་ལ་སྨོན་ལམ་རྒྱབ་རྒྱུ་དེ། རྒྱལ་བ་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་ནས་16་རང་བྱུང་རིག་པ་རྡོ་རྗེའི་བར་དུ་གི་ཐུགས་རྗེ་ནུས་པ་འཕྲིན་ལས་བྱིན་རླབས་ཐམས་ཅད་གཅིག་ཏུ་བསྡུས་པ་དེ་ཁོང་རེད། དེ་ཡིན་དུས་སྐབས་སུ་དེ་ཡིན་པ་ལ་ཡིན་བཞིན་དུ་ལ། དེ་ནས་སྐུ་རྐྱེན་བར་ཆད་མེད། སྐུ་ཚེ་ཞབས་པད་བརྟན། མཛད་པ་འཕྲིན་ལས་རྒྱས་པའི་གི་སྨོན་ལམ་བཏབ་པ་ལགས་ན། དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་གྱུར་ཅིག་དེ་ནས་ད་བོད་ཀྱི་ཆོས་རྒྱལ་ཆེན་པོ་མེས་དབོན་རྣམ་གསུམ་གྱི་སྐབས་ནས་དབུ་བརྩམས་ཏེ། བོད་གངས་ཅན་གྱི་ལྗོངས་ལ་རྒྱ་གར་འཕགས་པའི་ཡུལ་ནས་དམ་པའི་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་གདན་དྲངས་པ་རེད། དེ་གདན་དྲངས་དུས་སྐབས་སུ་ལ། དེ་ནས་བོད་གངས་ཅན་གྱི་ལྗོངས་དེ་སྤྱིར་བཏང་གི་དེ་ནས་གངས་ཅན་ལྗོངས་ཞུ་བ་དེ། དགེ་བསྙེན་ཆེན་པོ་21་གི་རི་གནས་རི་21་རི་དེ་རེ་རེ་ལ་ཡང་གངས་རི་རི་ཕྲན་བརྒྱ་ཕྲག་གིས་བསྐོར་བསྡད་པའི་གི་ཡུལ་དེ། དེ་ནས་དམ་པའི་ཆོས་ཀྱི་ཞིང་ས། ད་དེ་དངོས་གནས་ཀྱི་རྐང་ཚུགས་པ། འོ། ལྷ་སྲིན་སྡེ་བརྒྱད་ཐམས་ཅད་དམ་ལ་བཏགས། དམ་པའི་ཆོས་ཀྱི་རྩ་བ་བཙུགས་པ་དེ། དབུ་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་ནང་ནས་དང་པོ་སྲོང་བཙན་སྒམ་པོ་གི་སྐབས་ནས་བྱུང་བ་རེད། དེ་གི་སྔོན་ལ་ཡང་ལྷ་ཐོ་ཐོ་རི་གཉན་བཙན་ནས་དབུ་བཙུགས་ཚར་བ་རེད། ཡིན་ན་ཡང་ཆ་ཚང་མ་དེ་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་པོ་བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ། དེ་ནས་སློབ་དཔོན་པདྨ་འབྱུང་གནས། ཁོང་རྣམ་པ་གསུམ་གྱི་སྐབས་སུ་ལ་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་སངས་རྒྱས་ཀྱི་བསྟན་པ་ ཚུགས་པ་དེ། རྐང་ཚུགས་པ་དེ་དེ་ནས་བྱུང་བ་རེད། འོ་དེ་ཡིན་དུས་ད་དེ་ནས་བཟུང་སྟེ་རིམ་བཞིན་དུ་དར་ཞིང་རྒྱས་པའི་གི་སྒྲུབ་བརྒྱུད་འཛིན་པའི་ཤིང་རྟ་བརྒྱད། རྙིང་མ། བཀའ་གདམས། ལམ་འབྲས། མར་པ་བཀའ་བརྒྱུད། ཤངས་པ་བཀའ་བརྒྱུད། ཞི་བྱེད། སྦྱོར་དྲུག་ཨོ་རྒྱན་བསྙེན་སྒྲུབ་ཞུ་བ་དང་། དེ་ནས་དེ་ནང་བཞིན་གྱི་ཐུ་མི་སམ་བྷོ་ཊ་ནས་དབུ་བཙུགས་ཏེ། དེ་ནས་ལོ་ཙཱ་བ་སྐ་ཅོག་ཞང་གསུམ། བཻ་རོ་ཙ་ན། ལོ་ཙཱ་བ་སྐ་ཅོག་ཞང་གསུམ་རིམ་པ་བཞིན་དུ་བྱས་ནས་མར་ཕེབས་པའི་གི་དེ་ནས་བཤད་རྒྱུད་འདེགས་པའི་ཀ་ཆེན་བཅུ། འོ་དེ་ནས་བོད་ལ་གནའ་བོ་ནས་ཡོད་པའི་གི་གནའ་བོའི་གི་ཆོས། གཡུང་དྲུང་བོན་གྱི་ཆོས། དེ་ཐམས་ཅད་ཀྱི་བསྟན་པ། དེ་ཐམས་ཅད་ཀྱི་བསྟན་པའི་གི་གཞི་མ། དགེ་འདུན་གྱི་སྡེ། གཙུག་ལག་ཁང་། དེ་ག་ནང་བཞིན་གྱི་བསྟན་འཛིན་གྱི་སྐྱེས་བུ། བསྟན་འཛིན་གྱི་སྐྱེས་ཆེན་བསམ་གྱིས་མི་ཁྱབ་པ་ད་ལྟ་བཞུགས་བཞིན་པ་ད་ཚང་མས་ཤེས་ཀྱི་རེད་བ། དེ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། དེ་ནས་དགེ་འདུན་གྱི་སྡེ་རྒྱས་པ་དང་། དེ་ནས་གཞིས་བྱེས་ཀྱི་དགེ་འདུན་གྱི་སྡེ་ཐམས་ཅད་རྒྱས་པ་དང་། དེ་ནང་བཞིན་གྱི་དད་ལྡན་མི་མང་ཚང་མ་བློ་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་འཁྲུལ་པ་སེལ། འཁྲུལ་པ་ཡེ་ཤེས་སུ་འཆར་ནས་མཐར་ཐུག་རྣམ་མཁྱེན་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ་དང་། དེའི་གི་སྔོན་ལ་དེ་ནས་ཚེ་འདི་ན་ལ་རྐྱེན་གེགས་བར་ཆད་མི་མཐུན་པའི་ཕྱོགས་དཀའ་ངལ་ཡོད་པ་ཚང་མ་སེལ་ནས། ཕུན་སུམ་ཚོགས་པ་ཞིག་ཡོང་བའི་གི་ཐུགས་སྨོན་གནང་དགོས་ཀྱི་འདུག་དེ་ལྟར་དུ་གནང་བར་ཞུ། འོ་དེ་དེ་ལྟར་དུ་འགྲུབ་པར་གྱུར་ཅིག་གྱུར་ཅིག་ཨ་ཡ། ད་རྒྱ་གར་འཕགས་པའི་ཡུལ་འདི་ན་ལ། དེ་ནས་རྒྱ་གར་གྱི་ཧི་མ་ལ་ཡ་ཟེར་ནས། དེ་ནས་ཧི་མ་ལ་ཡའི་གི་ས་ཕྱོགས་ཐམས་ཅད་ལ། གནས་ཆེན། གནས་ཕྲན། སྦས་གནས། དགོན་སྡེ། ཆོས་གྲྭ། དེ་ནས་བསྟན་འཛིན་གྱི་སྐྱེས་བུ་དད་ལྡན་མང་ཚོགས་བསམ་གྱིས་མི་ཁྱབ་པ་རེད། དེ་ཐམས་ཅད་དེ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེའི་རྗེས་སུ་འཇུག་ཡོད་རེད། ད་རུང་ཡང་བསྟན་པ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དེ་ནང་བཞིན་གྱི་མི་མང་ཐམས་ཅད་ཀྱང་དེ་ནས་ཆོས་བཞིན་དུ་སྤྱོད་པ་རེད། ད་ལྟ་ཡང་ད་རུང་ཡིན་ན་ཡང་རིམ་པ་བཞིན་དུ་ལ། དེ་ནས་དང་པོ་ད་འཁོར་བའི་གི་རྒྱུ་དང་རྐྱེན་ཐམས་ཅད་ལས་ཐར། དེ་ནས་རིམ་པ་བཞིན་དུ་ལ་ས་བཅུ་ལམ་ལྔ་བགྲོད་ནས་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་གྱུར་ཅིག་ཅེས་སྨོན་ལམ་འདེབས་པ་ལགས་ན། དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་གྱུར་ཅིག་ད་དེ་ནས་ད་ཧི་མ་ལ་ཡའི་གི་ཡུལ་ཕྱོགས་འདི་དག་ལ། དེ་ནས་བལ་ཡུལ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། མཆོད་རྟེན་རྣམ་པ་གསུམ། དེ་ནང་བཞིན་གྱི་ལུམ་བི་ནི། དེ་ནང་བཞིན་གྱི་རྣལ་འབྱོར་གྱི་དབང་ཕྱུག་མི་ལ་བཞད་པ་རྡོ་རྗེ་གཙོ་བོ་མཛད་པའི་གི་སྔོན་གྱི་གྲུབ་ཆེན་མང་པོའི་གི་གནས་ཁྱད་པར་ཅན། དེ་ལྟ་བུ་རེད། དེ་ལ་དེ་ནས་ད་ལྟ་བལ་པོའི་ཡུལ་ཟེར་ནས་ཡོངས་སུ་གྲགས་པ་རེད་བ། དེ་དང་། དེ་ནས་ད་དཔལ་ལྡན་འབྲུག་ཆོས་ལྡན་གྱི་རྒྱལ་ཁབ། གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས་ཤིང་རྗེས་སུ་བཟུང་བའི་གི་གནས། ཨོ་རྒྱན་གུ་རུ་རིན་པོ་ཆེ་གི་གནས་ཆེན་དང་གནས་ཕྲན་མ་ཉམས་པ་གི་ཕྱུར་བུར་གང་བ། གོང་ལ་ཆོས་རྒྱལ་ཡབ་མེས་སྲས་གསུམ་སྐུ་འཁོར་དང་བཅས་པ། འཕགས་ཚོགས་དགེ་འདུན་གྱི་སྡེ་ཆོས་ཀྱི་དབུ་ཁྲིད་དང་བཅས་པ། བློན་འབངས་དད་ལྡན་མི་མང་དང་བཅས་པ། ཕྱི་ཡི་ཁོར་ཡུག་ཕུན་སུམ་ཚོགས་པ་དང་བཅས་པ། དེ་ནང་བཞིན་གྱི་འཛམ་བུ་གླིང་གི་ས་ཕྱོགས་མང་པོ་ལ་ནང་པ་སངས་རྒྱས་པའི་གི་བསྟན་པའི་གི་གཞི་ཚུགས་ཡོད་རེད། ཉན་ཐོས་ཐེག་པའི་གི་གཞི་ཚུགས་པ། ཐེག་པ་ཆེན་པོའི་གི་གཞི་ཚུགས་པ། གསང་སྔགས་རྡོ་རྗེ་ཐེག་པའི་གི་གཞི་ཚུགས་པའི་གི་ རྒྱལ་ཁབ་མང་པོ་རེད། འཛམ་བུ་གླིང་ཤར་ལྷོ་ནུབ་བྱང་ཐམས་ཅད་ལ། དེ་ཐམས་ཅད། དེ་ནང་བཞིན་གྱི་འཛམ་བུ་གླིང་ལ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པ། ནང་པ་སངས་རྒྱས་པ་ད་ལྟ་ཡོད་པའི་གི་གྲངས་དེ་དུང་ཕྱུར་7་ཡོད་རེད། འོ་དེ་ཐམས་ཅད་བློ་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་འཁྲུལ་པ་སེལ། འཁྲུལ་པ་ཡེ་ཤེས་སུ་འཆར་ནས་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་རེག་པར་གྱུར་ཅིག། དེ་ནས་ད་ལྟ་ང་ཚོ་སྐལ་པ་བཟང་པོ་འདི་འདྲ་པོ་ཅིག་ཚེས་པའི་གི་ས་ཆ། བི་ཧར་གྱི་ས་ཆ་གནས་མཆོག་རྡོ་རྗེ་གདན། དེ་ནས་དེ་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་འདི་གི་ནང་ལ་རྫོགས་པའི་སངས་རྒྱས་ཀྱི་མཛད་ཆེན་གྱི་གནས། དེ་ནང་བཞིན་གྱི་མཛད་པ་ཕྲན་ཚེགས་ཀྱི་གནས། དེ་གི་མ་ཚད་ནས་གནས་24། ཡུལ་32་ལ་སོགས་པ་དང་། དེ་བཞིན་དུ་གནའ་བོའི་གི་རིག་གཞུང་། འགྲོ་བ་མི་ཡི་ནོར་བུ་ཐམས་ཅད་ཀྱིས་ཕྱུར་བུར་གང་བའི་གི་ཡུལ། རྒྱ་གར་འཕགས་པའི་ཡུལ་འདི་ལ་ཆོས་ཕུན་སུམ་ཚོགས་པ། ནོར་ཕུན་སུམ་ཚོགས་པ། འདོད་པ་ཕུན་སུམ་ཚོགས་པ། ཐར་པ་ཕུན་སུམ་ཚོགས་པ། ཐམས་ཅད་ཕུན་སུམ་ཚོགས་ཤིང་བདེ་སྐྱིད་ཀྱི་དཔལ་ལ་སྤྱོད་པར་གྱུར་ཅིག། གྱུར་ཅིག། འོ་ད་དེ་ནས་ད་འཛམ་བུ་གླིང་གི་ས་ཆེན་པོ་འདི་ཡི་སྟེང་དུ་ལ་མི་རིགས་སྣ་ཚོགས་པ། ལྟ་བ་སྣ་ཚོགས་པ། ཆོས་ལུགས་སྣ་ཚོགས་པ། ཁོར་ཡུག་སྣ་ཚོགས་པ། དེ་ནས་མི་ཡི་དབང་དུ་བྱས་པ་ཡིན་ན་དུང་ཕྱུར་80་ལྷག་ཙམ། དུད་འགྲོ་གི་དབང་དུ་བྱས་པ་ཡིན་ན་བྱིངས་ན་གནས་པ། ཁ་འཐོར་བ། གྲངས་ཀྱིས་མི་ལོངས་པ། དེ་ཐམས་ཅད་གནས་སྐབས་མཚོན་གྱི་འཇིགས་པ། ནད་ཀྱི་འཇིགས་པ། ཁོར་ཡུག་གི་འབྱུང་བའི་གི་འཇིགས་པ་ལ་སོགས་པ་ཐམས་ཅད་སེལ་ནས། རྫོགས་ལྡན་གསར་པའི་དགའ་སྟོན་འཆར་ཏེ། བདེ་སྐྱིད་ཕུན་སུམ་ཚོགས་པ་དང་། མཐར་ཐུག་ཡང་དག་པ་བླ་ན་མེད་པ། དོན་དམ་པའི་བདེ་བ་མཐར་ཐུག་ཐོབ་པར་གྱུར་ཅིག། གྱུར་ཅིག། སངས་རྒྱས་ཀྱི་གོ་འཕང་ཟེར་ནས་ང་ཚོས་ཀྱི་ལབ་དགོས་ཀྱི་རེད་པ། ཡིན་ན་ཡང་དེ་ནས་སངས་རྒྱས་ཀྱི་གོ་འཕང་ཞུ་བ་དེ། བདག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་བསམ་མནོ། དེ་ཡང་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བདག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་བསམ་པ་དེ་མེད་པ་ལ། སྟབས་ལེགས་སྟེས་དབང་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད། དེ་ནང་བཞིན་གྱི་དེ་ནས་དབང་ཤེད་ཀྱིས་སངས་རྒྱས་ཀྱི་གོ་འཕང་འཕྲོག་ཡ་ཡོད་མ་རེད། དེ་ནང་བཞིན་གྱི་དེ་ནས་ཁ་བདེ་པོ་བཤད་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡོད་མ་རེད། དངོས་སུ་ལ་དང་པོ་སེམས་བསྐྱེད། དེ་ནས་ཚོགས་བསགས། དེ་ནས་སྒྲིབ་པ་སྦྱངས་ནས་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ། ཁོང་གི་གནས་ལ་ད་ལྟ་ང་རང་ཚོ་འདི་ན་ལ་ཆོས་ཀྱི་བྱ་བ་བྱེད་ཀྱི་ཡོད་རེད་པ། ཁོང་གིས་དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་བསྐལ་པ་གྲངས་མེད་གསུམ་དུ་ལ་ཚོགས་བསགས་སྒྲིབ་པ་སྦྱང་བ་རེད་ད། འོ་ང་ཚོ་དེ་འདྲའི་ཅིག་དགོས་ཀྱི་རེད་པ། དེ་འདྲ་ཡིན་དུས་སྐབས་སུ་ལ་ད་ད་རེས་འདི་ན་ལ་དེ་ནས་ཕེབས་པའི་གི་མཆོག་གི་སྤྲུལ་སྐུ་རྣམ་པ་ཚོ་དང་། དགེ་འདུན་བཙུན་པ་བཙུན་མ་རྣལ་འབྱོར་ཕོ་མོ་དད་ལྡན་མི་མང་སེར་སྐྱ་ཚང་མ་དེ་ནས་སྔོན་བདག་ཅག་གི་སྟོན་པའི་གི་དང་པོ་ཐུགས་བསྐྱེད་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཏེ་མཐར་མངོན་པར་རྫོགས་པར་སངས་རྒྱས་པ་དེ་ལྟར་དུ་བདག་ཅག་རྣམས་ཀྱིས་ཀྱང་འགྲུབ་པར་གྱུར་ཅིག། གྱུར་ཅིག། འོ་ལེགས་སོ། ད་སྐབས་སུ་བབ་པ་བཀའ་བརྒྱུད་སྨོན་ལམ་གྱི་སྐོར་ལ་གོང་དུ་ཞུས་ཚར་བ་ཡིན། འོ་དེ་ལྟ་བུའི་གི་དེ་ནས་དགེ་བའི་རྩ་བ་ཐམས་ཅད། དེ་ནས་ང་རང་ཚོ་གི་ད་རེས་ད་འདི་ན་ལས་སྨོན་ལམ་འདོན་པ་རེད། གསོལ་བ་བཏབ་པ་རེད། དེ་གི་དགེ་བའི་རྩ་བ་ཐམས་ཅད། དེ་ནས་ འདི་ནས་ལས་སྨོན་ལམ་གྱི་གོ་སྒྲིག་གནང་མཁན་ཚོ་ལ་རྒྱལ་བ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་གི་བཀའ་གནང་པ་བཞིན་དུ་ལ། དེ་ནི་ཁོ་རང་ཚོ་གིས་ང་འདི་ན་ལས་འབོད་ནས། དེ་ནི་ང་འདིར་ཡོང་ནས་ང་རང་གིས་ག་རེ་ཤེས་ཤེས་ཀྱི་ཆོས་ཀྱི་བྱ་བ་བྱས་ཡོད། དེ་ཡིན་དུས་དེ་ནི་ད་དེ་ཐམས་ཅད་ཀྱི་དགེ་བའི་རྩ་བ་ཐམས་ཅད་དེ་ད་ཚུར་གཅིག་ཏུ་བསྡོམས་ནས། གཅིག་ཏུ་བསྡོམས་ནས། དེ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། གནས་སྐབས་ངན་སོང་གི་སྡུག་བསྔལ་ལས་རིམ་བཞིན་དུ་ཐར། མཐར་ཐུག་འཁོར་བའི་སྡུག་བསྔལ་ལས་རིམ་བཞིན་དུ་ཐར་ནས། ས་བཅུ་ལམ་ལྔ་རིམ་བཞིན་དུ་བགྲོད་ནས། འགྲོ་བ་རིགས་དྲུག་ལམ་རྒྱུད་ལྔ་སྐྱེ་གནས་རྣམ་པ་བཞིས་བསྡུས་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་གྱུར་ཅིག། འགྱུར།